ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་གི་ངའི་བརྙན་ཐུང་མཐའ་མ་དེ་ལ་ང་ཚོས་ཀྱི་གཙོ་བོ་དེ་སྦིར་བོད་ལས་ཚོགས་པ་ནང་ལོགས་ལ་ཨ་ནི་ང་ཚོས་ཀྱི་ཀོ་བིད་ཚོགས་ཆུང་ཞིག་ཡོད་རེད། དེའི་སྐོར་དང་ཨ་ནི་ཁོ་རང་ཚོས་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དང་ཨ་ནི་ཁོ་རང་ཚོ་ལ་ད་ལྟ་རྒྱབ་སྐྱོར་ཞུ་མཁན་ཨ་ནི་ག་ལ་གང་འཚམ་ཅིག་ད་ལྟ་ང་ལ་ཡི་གེ་མང་པོ་སླེབས་སོང་། ཨ་ནི་ཅིག་གི་བསྟོད་བསྔགས་ཡང་མང་པོ་བཏང་སོང་། ལས་ཀ་དེ་མུ་མཐུད་ནས་ཨ་ནི་བྱེད་རོགས་གནང་ལབ་ནས་ཁོ་རང་ཚོ་གི་འདུག་སེ་བྱས་ནས་མེ་སེ་ཇི་མང་པོ་ཞེ་པོ་ཅིག་སླེབས་སོང་ར། ཨ་ནི་ཁ་སང་ད་ལྟ་དངུལ་བསྐུར་བཞག་ཡོད། ང་རང་ཚོ་གི་ད་སྦྱིན་བདག་ལབ་ར། ཁ་སང་དེ་ལ་12000་ཅིག་བསྐུར་སོང་། ད་ད་ལན་ཁོ་རང་གིས་ཡང་བསྐྱར་དུ་ང་ལ་འབྲེལ་བ་བྱས་ནས་ཁ་སང་བརྙན་ཐུང་འདི་ལྟ་དུས་སྐབས་སུ་ཁོ་དངོས་གནས་དཔེ་དགའ་འདུག་ར། ག་ཅི་ལབ་ན་ཁོ་རང་སྔས་མ་སྦིར་གཞིས་ཆགས་ལ་མང་པོ་ཞེ་པོ་བསྡད་ཚར་འདུག་ར། མི་དེ་འདྲས་མང་པོ་ངོ་ཤེས་ཀྱི་འདུག་ང་རང་ཚོ་གི་སྦིར། ཁོ་རང་གི་པར་མགོ་ནས་ཅིག་སྟོན་པ་ཡིན་ན་རྣམ་པ་ཚོ་བསྡད་ཟེར་བ་ཡིན་ན་བི་ལི་ཁོ་རང་དེ་འདྲས་འདི་ཆགས་ཀྱི་རེད་ར། སོང་ཙང་ཁོ་རང་གིས་བསྐྱར་དུ་ཨ་ནི་ང་རང་ཚོ་གི་སྦིར་ནང་ལོགས་ལ་ཡོད་པའི་ད་ལྟ་སྨན་ཁང་ཆུང་ཆུང་ཅིག་ཡོད་རེད། འཕྲོད་བསྟེན་གྱི་འོག་ལ་སྨན་ཁང་བོད་གཞུང་གི་འོག་ལ་འཕྲོད་བསྟེན་ལྷན་སྨན་ཁང་ཅིག་ཡོད་རེད། ཨ་ནི་སྨན་ཁང་དེ་ལ་ཨ་ནི་སྤྱིར་བཏང་ད་བོད་གཞུང་ངོས་ནས་ཨ་ནི་ཅིག་གི་མཐུན་འགྱུར་རོགས་རམ་བརྒྱ་ཆ་100་ནས་100་ཧང་སང་ཡང་ད་ལྟ་གནང་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ལས་ད་ཅིག་གི་འདིའི་སྒང་ལ་ད་དུང་ཨ་ནི་བི་ལི་ཁོ་རང་གིས་ག་རེ་ལབ་སོང་ལབ་པ་ཡིན་ན། ཨ་ནི་ང་ད་སྨན་ཁང་འདི་ཆ་བཞག་པ་ཡིན་ན་ང་ཚོ་གི་སྦིར་བོད་ལས་ཚོགས་པ་ནང་བཞིན་ད་སུ་སླེབས་པ་ཡིན་ན་ང་ཚོ་གི་བོད་པ་ཡིན་པ་ཙམ་གྱིས་སྨན་ཁང་འདི་ལ་སྟོན་ཆོག་གི་རེད། ཨ་ནི་སྨན་ཁང་འདི་ལ་ཨ་ནི་མཐུན་འགྱུར་རོགས་རམ་བརྒྱ་ཆ་100་ནས་100་ཡོད་རེད་རོ། སོང་ཙང་ཨ་ནི་ད་ལན་དེ་ལ་ཨ་ནི་ཁོ་རང་གིས་ང་ལ་བསྐྱར་དུ་ཨ་ནི་སྒོར་མོ་15000་ཅིག་ཏུ་བསྐུར་སོང་། ཨ་ནི་15000་དེ་ཨ་ནི་ངས་ད་ལྟ་བ་སྨན་ཁང་ཁོ་རང་ཚོ་ལ་འདུག་སེ་འབྲེལ་བ་བྱེད་དུས་སྐབས་སུ་ལ་ཨ་ནི་ད་ལྟའི་ཆ་ལ་སྨན་ཁང་ཁོང་ཚོ་སྦིར་གྱི་སྨན་ཁང་དེ་ལ་ཨེམ་ཆི་ཡོད་མ་རེད། ཨེམ་ཆི་མེད་དུས་སྐབས་སུ་ལ་ཨ་ནི་ནར་སི་སྨན་ཞབས་པ་འགན་འཛིན་ནར་སི་ཀ་མ་ལ་ལ་ངས་འབྲེལ་བ་བྱེད་དུས་སྐབས་སུ་དངུལ་དེ་ག་འདྲས་བྱེད་དགོས་རེད། ཁོང་ཚོ་གིས་དངུལ་དེ་ང་ཚོ་ལ་ལེན་ཆོག་གི་མ་རེད། དངུལ་དེ་འདྲའི་རིགས་ལེན་ཆོག་གི་མ་རེད། ཁོ་རང་ཚོ་ལ་ཨ་ནི་ཅ་ལག་ག་རེ་དགོས་ཡོད་པ་དེ་ངས་ཁོང་ཚོ་གིས་འདི་འབྲེལ་བ་བྱེད་དུས་སྐབས་སུ་ལ་ཨ་ནི་ཅ་ལག་ཁ་ཤས་ཅིག་འདུག་བྱས་ནས་མངགས་སོང་ཨ། ཅ་ལག་མངགས་རྒྱུ་འདི་ཨ་ནི་ད་ལྟ་སླེབས་འདུག་རོ། ཨ་ནི་ང་ལ་བིལ་འདུག་ཆ་ཚང་ཅིག་སླེབས་ཚར་སོང་། ཨ་ནི་ཅ་ལག་ག་རེ་ཡོད་པ་འདི་ཡོད་རོ། ཨ་ནི་ང་ཚོ་མར་འདུག་བྱས་ནས་ལྟ་ག་འགྲོ་བྱས་ཨ་ནི་མཉམ་དུ་ནར་སི་ལ་མཉམ་དུ་འདུག་བྱས་ནས་སྐད་ཆ་བཤད་ཡིན་རོ། ད་ཅིག་གནས་སྟངས་ག་འདྲ་འདུག་ཨ་ནི་སྦིར་གྱི་ནང་ལོགས་ལ་ད་ལྟའི་ཆ་ལ་སྦིར་ཁྱོན་ཡོངས་ཀྱི་ཁ་སང་ང་ཚོ་BDS་གཅིག་པོ་རེད་བ། ད་ད་ལྟའི་ཆ་ལ་ནར་སི་ལ་སྦིར་ཁྱོན་ཡོངས་ཀྱི་ནང་ལོགས་ཀྱི་ཨ་ནི་ནད་ཡམས་འདི་གི་ཐོག་ལ་ཨ་ནི་གནས་ཚུལ་ག་འདྲ་འདུག་ཨ་ནི་ཆ་ཚང་ཅིག་ཞིབ་ཞིང་རྒྱས་པའི་ཐོག་ནས་ཨ་ནི་འདུག་བྱས་ནས་མར་སྟོན་གྱི་ཡོད་རེད་བ། ཨ་མཉམ་དུ་ངས་འདི་ཅིག་ལབ་དགོས་བསམ་སོང་། ཨ་ནི་ཨོག་སི་མི་ཊར་ལབ་ན་འདི་རེད་ཤག་རོ། ཨ་ནི་རྣམ་པ་ཚོ་ཁ་ཤས་ཧ་མ་གོ་བ་ཡིན་ན་ཨོག་སི་མི་ཊར་ལབ་ན་འདི་རེད་འདུག་འདི་གི་གཙོ་བོ་དེ་ག་རེ་བྱེད་ཀྱི་ལབ་ན་ང་རང་ཚོ་གི་ད་ན་ཚ་འདི་གི་ཅིག་ན་བ་ཡིན་ན་ཨ་ནི་ཅིག་སྡུག་ཤོས་དེ་ང་ཚོ་དབུགས་ལ་འདི་བྱེད་ཀྱི་འདུག་གློ་བ་ལ་འདི་བྱེད་དུས་སྐབས་སུ་ལ་ཁོས་གི་ང་རང་ཚོ་གི་དབུགས་ཅིག་ཡོད་རེད་བ། དབུགས་སྲོག་རླུང་འདི་ག་ཚོད་ཡོད་མེད་ཅིག་གཟུགས་པོ་ནང་ལོགས་ལ་སྲོག་རླུང་ག་ཚོད་ཡོད་མེད་འདི་ཁོ་རང་གིས་སྟོན་ཐུབ་ཀྱི་འདུག་ར། ང་ཚོ་གི་མིའི་གི་གཟུགས་པོ་ནང་ལོགས་ལ་སྤྱིར་བཏང་སྲོག་རླུང་འདི་ཨ་ནི་90་གི་འདི་ནང་ལོགས་ལ་90་གི་བར་ལ་ཟ་བ་ཡིན་ན་ཏོག་ཙམ་ཅིག་ཉེན་ཁ་ཚ་བོ་བརྩི་གི་འདུག་ར། འདི་བཟོ་དུས་ཨ་ནི་མི་དེ་ལ་དམིགས་བསལ་གྱི་སྲོག་རླུང་སྤྲད་ཡ་དང་ཨོག་སི་ཇན་སྦྱར་ཡ་དང་ཅིག་ཡོད་ར། དེ་འདྲའི་ཆགས་ཀྱི་འདུག་ར། ད་ལྟའི་ཆ་ལ་འདིར་བསྡད། དེར་འདུག་ནོར་མལ་འདི་96 97་བསྡད་ཀྱི་འདུག་ར། ཨ་ནི་90་གི་འོག་ལ་ཟ་བ་ཡིན་ན་ཨ་ནི་ཏོག་ཙམ་ཉེན་ཁ་ཚ་ཚོད་སུ་འདུག་ར། འདི་ད་ལྟ་འདི་ང་དེ་འདི་རེད། 96་རེད་འདུག་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ར། རྣམ་པ་ཚོ་སོ་སོ་ནང་ལ་ཡང་མི་ལོ་རྒན་གོག་ལོ་ཆེན་པོ་འདྲ་བོ་དང་ཕ་མ་དེ་འདྲ་ཡོད་པ་ཡིན་ན་འདི་མངགས་ནས་ཡག་པོ་འདུག་ད་ཨོག་སི་མི་ཊར་ལབ་ཀྱི་འདི་ལ་ཨོག་སི་མི་ཊར། ཨོག་སི་མི་ཊར། པལ་སི་ཨོག་སི་མི་ཊར་ལབ་ཡ་ཞིག་འདུག་འདི་འདྲའི་འདྲ་བོ་ཞིག་འདུག་ར། ཨོ་ཁེ། ཨ་ནི་ད་རིང་གི་བརྙན་ཐུང་འདི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ང་ཚོ་མར་ཁ་ཐུག་འགྲོ་ཡ་བྱེད། ཨ་ནི་ནར་སི་ལགས་མཉམ་དུ་འདུག་བྱས་ནས་སྐད་ཆ་བཤད་ཡིན། མཉམ་དུ་ཅ་ལག་ག་རེ་ག་རེ་སླེབས་ཡོད་པ་དེ་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་དགོས་རེད་བ། ད་གཙོ་བོ་དེ་ངས་ག་རེ་ལབ་ཡིན་ལབ་ན་རྣམ་པ་ཚོ་ད་ལྟ་ག་བ་ལ་བཞུགས་ཡོད་ནས་གཞིས་ཆགས་ག་བ་ཡོད་པ་ཡིན་ནས་སོ་སོ་ངོས་ནས་ཨ་ནི་གཞིས་ཆགས་ལ་ག་རེ་བྱེད་ཐུབ་ཀྱི་འདུག་རེད་བ། ཨ་ནི་དངུལ་གྱི་ཐོག་ནས་ཡིན་པ་རེད། ད་ག་ནང་བཞིན་གྱི་རོགས་པ་གཞན་པ་ཡིན་པ་རེད། ད་ག་ནང་བཞིན་གྱི་དང་བླངས་བྱེད་ཡིན་རེད། ག་རེ་བྱེད་ཡོང་ཐུབ་ཐུབ་ཅིག་ཡོད་རེད་བ། སོ་སོ་གིས་བྱེད་ཐུབ་པ་ཡིན་ན་ནུས་པ་ཡོད་པ་ཡིན་ན་བྱེད་རོགས་གནང་ལབ་ཡིན་རེད་བ། ད་བྱེད་ཐུབ་ཀྱི་མི་འདུག་བསམ་པ་ཡིན་ན་མཐའ་མ་དེ་ལ་ག་རེ་བྱེད་རེད། ནང་ལ་བསྡད། ཙོག་གོ་ཅིག་བསྡད་རོགས་བྱེད་རེད་བ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་བྱེད། རྣམ་པ་ཚོ་ཚང་མ་ལ་ཨ་ནི་ལྕགས་པོ་ཞུ་རོགས་བྱེད། ཨ་ནི་ཁ་རས་ཉིས་བརྩེགས་སུམ་བརྩེགས་ག་ཚོད་གོན་ནས་གོན་རོགས་བྱེད་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨོ་ཁེ། ད་ང་ད་ལྟ་སྨན་ཁང་ནང་ལོགས་ལ་འདུག་སླེབས་ཡོད་ར། ཨ་ནི་སྨན་ཁང་ནང་ལོགས་ལ་ཨ་ནི་ཅ་ལག་སླེབས་རྒྱུ་དེ་ཆ་ཚང་ཞིག་སྟོན་དགོས་ར། རྣམ་པ་ཚོ་གཟིགས་གཟིགས་ཞུ། མཉམ་དུ་ཨ་ནི་ཁོ་རང་ཚོ་ལ་ད་ལྟའི་ཆ་ལ་ཨ་ནི་སྦིར་ལ་ནད་ཡམས་དེ་ག་འདྲས་ཡོད་མེད་དང་ཨ་ནི་ཆ་ཚང་ཅིག་འགྲེལ་བཤད་རྒྱག་གི་རེད་བ། ལགས་སོ། ཨ་ནི་ནང་ལོགས་ལ་འགྲོ་དགོས་ར། ཨོ་ཁེ། ཨ་ནི་ད་ལྟ་ངའི་མཉམ་དུ་ལ་ཨ་ནི་འཕྲོད་བསྟེན་གྱི་འོག་ལ་ད་ལྟ་འཕྲོད་བསྟེན་སྨན་ཁང་ གི་འགན་འཛིན་ནཱས་ཀ་མ་ལ་ཡོད་རོ། མཉམ་དུ་ཁ་སང་ད་ཅི་ངས་ལབ་པ་ནང་བཞིན་གྱི་ཨ་ནི་ང་ལ་ཁ་སང་དངུལ་བསྐུར་རྒྱུ་ཁ་ཤས་ཡོད་རེད། ཨ་ནི་འོ་འདི་གིས་ཁོང་ཚོ་ལ་དངུལ་ལེན་བཅུག་མ་རོ། དངུལ་ལེན་ཆོག་མི་འདུག་ར། ཨ་ནི་ཁོང་ཚོ་ལ་ཨ་ནི་ཅ་ལག་ཁ་ཤས་ཤིག་འདུག་ཅེས། དང་པོ་ཅ་ལག་དེ་མ་སྟོན་སྔོན་ལ་ཨ་ནི་དང་པོ་ནཱས་ལགས་ལ་སྐད་ཆ་ཚིག་ཁ་ཤས་ཅིག་དྲིས་ཡིན་ར། བཀྲ་ཤིས་བདེ་ལེགས། རྒྱལ་མཚན་ལགས། ཨ་ནི་ད་ད་ལྟ་ག་རེ་ཞུ་ཡ་ཡིན་ལབ་ན། ད་ང་ཚོ་ད་ལྟ་སྦིར་སྨན་ཁང་ལ་ཁ་སང་ང་ཚོ་ཕྱི་ཟླ་4་པའི་ཏ་རིག་19་ནས་ང་ཚོ་ཀེས་དང་པོ་ཐོག་མ་ཀེས་གཅིག་སླེབས་སོང་ར། ཨ་ནི་འདིའི་རྗེས་ལ་ཀེས་དེ་འདྲ་བཞིན་མཐུད་མཐུད་མཐུད་འགྲོ་ཅན་འགྲོ་ཅིག་ཆགས་སོང་ར་སྦིར་ལ། སྔོན་ནས་ང་ཚོ་ཀེས་སྦིར་ལ་ཕྱི་ཟླ་4་པ་སྔོན་ལ་ང་ཚོ་ཀེས་མེད་སྦིར་ལ་ཡ། ད་ག་ལ་འོ་རེད། ང་ཚོ་ཏོག་ཙམ་ལྷོད་ལྷོད་འགྲོ་ཡོད། ད་དེ་ནས་ཕྱི་ཟླ་4་པའི་ཏ་རིག་19་རྗེས་ལ་ད་ལྟ་ད་རྒྱ་གར་ལུང་པ་སྡེ་ཚན་གཞན་པ་འདུག་བ་ལ་ད་ལྟ་second wave of COVID-19ལབ་ཡ་དེ་ཨིན་ཕེག་ཤན་ཤུགས་ཆེན་པོ་དཔེ་ཡོད་ལ། ད་དེ་ཤུགས་ཆེན་པོ་དཔེ་འགོས་བསྡད་ཤག་ར། ཤུགས་ཆེན་པོ་དཔེ་འགོས་བསྡད་ཤག་ཨ་ནི་དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་ད་ད་ལྟ་སྦིར་ལ་ང་ཚོ་སྔོན་ནས་ཚང་མ་གིས་གཟབ་གཟབ་ད་གནང་གི་ཡོད་རེད་དེ། ཡིན་ནའི་4་པའི་གི་19་ལ་ང་ཚོ་ནད་པ་གཅིག་དེ་ལ་དབུགས་བསགས་ནས་སྨན་ཁང་གི་འགྲམ་ལ་སླེབས་དུས་ང་ཚོ་བརྟག་དཔྱད་བྱེད་དུས་ཁོ་རང་པོ་ཛི་ཊིབ་ཐོན་སོང་། ཨ་ནི་ཁོ་རང་ག་ཅིག་ད་རི་ལེ་ཊེཌ་ཡོད་རྒྱུ་ཚང་མ་ང་ཚོ་དེ་མཐུད་མཐུད་མཐུད་བྱེད་དུས་ཤུགས་ཆེ་ནང་མི་གང་ཚང་ཤུགས་ཆེ་པོ་ཛི་ཊིབ་འགྲོ་ཆགས་སོང་ར། འོ་དེ་འདུག་ད་ད་ལྟའི་ཆ་ལ་དེ་རིང་གི་སྤྱི་ཟླ་5་པའི་གི་ཏ་རིག་སྤྱི་ཟླ་5་པའི་གི་ཏ་རིག་5་ལ་ཨ་ནི་ང་ཚོ་ཀེས་ཊོ་ཊལ་45་སྦིར་གཅིག་པོ་ཅིག་ལ་བོད་པ་45་ཅིག་ད་ད་ལྟ་ཨེག་ཊིབ་ཀེས་ཡོད་ར། ཨ་ནི་འདི་ནང་ནས་ང་ཚོ་སྨན་ཁང་ལ་ཨེཌ་མི་ཤན་བྱེད་རྒྱུ་ད་ལྟ་བཞི་ཡོད་ར། གཉིས་ནི་ཊོ་ཊལ་དྲུག་ཡོད། གཉིས་དེ་ཌིས་ཅརཇ་བཏང་སོང་། ཨོ་ཆ་ནས་ད་བཞི་ཅིག་ད་ལྟ་ཨེག་ཊིབ་སྨན་ཁང་ལ་རང་ཨེཌ་མིཊ་ཡོད། གཞན་པ་ཚང་མ་ཧོམ་ཨའི་སོ་ལེ་ཤན་ལ་ཡོད་རེད། ང་ཚོ་སྨན་ཞབས་ཀྱིས་ཉི་མ་རྟག་པར་ཕོན་བཏང་ནས་ཁོང་ཚོ་བདེ་པོ་ཡོད་མེད་དེ་ཚང་མ་ང་ཚོ་གིས་སྐད་ཆ་དྲི་གི་ཡོད་རེད། ཁོང་ཚང་མ་སིམ་ཊམ་ཚང་མ་མའིལ་ཌི་རེད་ཤག་འོ་འདི་གཅིག་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་སེམས་པ་སྐྱོ་བའི་གནས་ཚུལ་གཅིག་ལ་ང་ཚོ་ནད་པ་གཉིས་གྲོངས་སོང་ར། ནད་པ་གཅིག་འདི་ད་ང་ཚོ་ལོ་རྒན་པ་ཡིན་ར། ཨ་ནི་ནད་པ་གཅིག་འདི་ང་ཚོ་ད་ལོ་རྒན་པ་མ་རེད། ལོ་43 44་རེད། ཡིན་ནའི་ཁོ་རང་ལ་ད་ཀོ་མོར་བི་ཌི་ཊི་ག་རེ་ཡོད་ལབ་ན། ཁོ་རང་ད་ལྟ་འདི་ཁོ་རང་གི་ཁྲོ་ནིག་རི་ནལ་ཧྥེ་ལི་ཡར་དེ་འདྲ་རེད། ཨ་ནི་ཁོ་རང་ཉི་མ་རྟག་པར་ཌའི་ལི་སིས་བྱེད་པར་འགྲོ་དུས་སྨན་ཁང་ནས་འགོས་ཡིན། ང་ཚོ་ཤེས་མ་ཐུབ་ནས་ཁ་སང་ཁོ་རང་ཛོ་ནལ་ལ་འདས་གྲོངས་སོང་རེད་ར། ང་ཚོ་ནད་པ་ད་ནད་པ་གཉིས་གྲོངས་རེད་པས། ང་ཚོ་ད་ཁ་ལོ་དཔེ་སེམས་པ་སྐྱོ་བའི་གནས་ཚུལ་དེ་ཡིན་ལབ་ནས་ཞུ་ཡ་ཡིན་ར། ད་ལྟ་འདི་གནས་ཚུལ་ཛ་དྲག་པོ་འདི་གནས་ཚུལ་འདི་འདྲ་ཛ་དྲག་པོ་གི་ད་ད་ལྟ་ང་ཚོ་གི་ད་ལྟ་སྦིར་ཁོ་རང་ནང་ལོགས་ལ་ད་སྤྱིར་བཏང་ནས་ང་ཚོ་བདེ་སྣང་གསུམ་འདི་སྒང་ལ་ལི་ལི་བརྩིས་ནས་བཞི། ཚང་མ་གི་ཚོགས་པ་ཚང་མ་གི་ད་ཡར་མར་ད་ལྟ་ཡར་མར་རོགས་པ་བྱས་ནས་ད་ང་ཚོ་བེ་ལེ་ཚོགས་པ་འདྲ་བོ་ཡིན་ན་ང་ཚོ་གཞོན་ནུ་འདི་གའི་ཚང་མ་གཞོན་ནུ་དང་ཨ་ནི་ཨ་བུ་བསྟན་འགོག་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་འགན་འཁྱེར་ནས་ཚང་མ་གནང་གི་ཡོད་རེད་ར། ནད་པ་ལ་སྨན་སྤྲད་དེ་ཁོ་རང་ཚོ་གི་གཞོན་ནུ་བཏང་ནས་ཚང་མ་བྱེད་ཀྱི་ཡོད། ཨ་ནི་ཨོག་སི་ཇན་སི་ལིན་ཌར་ཡར་འོ་རེད་མར་འོ་རེད་ཚང་མ་ཁོང་ཚོ་རོགས་པ་བྱེད་ཀྱི་ཡོད། ཨ་ནི་ནང་ཆས་སྡེར་ཁ་ད་དེའི་འདྲ་བོ་ནང་ཆས་དང་སྡེར་ཁ་ལ་ཡང་ང་ཚོ་དེ་འདྲ་རང་ཕོན་བཏང་ནས་ཨ་ནི་ཁོ་རང་ཚོ་གི་ཅ་ལག་དང་ཚང་མ་ལེན་ག་ལེན་ཨོག་སི་ཇན་སི་ལིན་ཌར་ཡར་འོ་རེད་མར་འོ་རེད་ཚང་མ་ད་ལྟ་དེ་ནས་ཀྱི་ད་ས་གནས་ནས་ང་ཚོ་ལ་རོགས་པ་འདྲ་བོ་མཐུན་འགྱུར་ཡག་པོ་གནང་གི་འདུག་ལབ་ནས་ཞུ་ཡ་ཡིན་ར། ཨ་ནི་འདིའི་མཉམ་དུ་ལ་ཨ་ནི་ད་ལྟ་ང་ཚོ་ཁ་སང་རྒྱལ་མཚན་ལགས་ཀྱིས་ང་ལ་ཨ་ནི་ད་དངུལ་ཏོག་ཙམ་ཅིག་ཡོད་སྨན་ཁང་ལ་ཌོ་ནེ་ཤན་གནང་གི་ཡིན་གསུངས་སོང་། ཨ་ནི་ང་ཚོ་དངུལ་འདི་ལེན་ཆོག་མ་རེད། ཨ་ནི་ངེད་ཀྱིས་ཁོ་རང་ལ་ཅ་ལག་ཅིག་ཉོས་ནས་སྤྲད་ན་ང་ཚོ་ལ་ཕན་ཐོགས་ས་རེད་ལབ། ཨ་ནི་ད་ལྟའི་ཆ་ལ་ང་ཚོ་གའུན་འདི་དཔེ་མང་པོ་གོན་ཡོད་དུས་ན་རྒྱལ་མཚན་ལགས་ཀྱིས་ང་ཚོ་ལ་གའུན་འདི་50་ཅིག་གནང་སོང་། ཨ་ནི་འདི་གའུན་འདི་དཔེ་བེད་སྤྱོད་ཆེན་པོ་ཡོད་རེད། ཨ་ནི་ང་ཚོ་འདི་ག་ལབ་ན་ནད་པ་ཚ་བོ་རྩར་འགྲོ་དུས་ང་ཚོ་ལམ་སང་གཡུག་གི་ཡོད་རེད་ར། ཉི་མ་ཉི་མ་འདི་ཁོ་རང་གིས་གནང་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་འདི་པལ་སི་ཨོག་སི་མི་ཊར་འདི་དཔེ་གལ་ཆེན་པོ་ཆགས་ཡོད་འདུག་འདི་གོང་ཆེན་པོ་དཔེ་ཤག་འདི་ང་ལ་དེང་སང་དུས་ཚོད་ལ་འདི་རག་ཡ་དཔེ་དཀའ་ལས་ཁག་པོ་འདུག་ར། ཨོ་ཌར་བྱས་ནས་རག་གི་མི་འདུག་ཨ་འདི་པལ་སི་ཨོག་སི་མི་ཊར་འདི་ཉོས་ན་ནི་སྒོར་མོ་2200་འདི་རེད། ཨ་ནི་མི་རེ་རེ་ནང་ལ་ག་ལ་འོར་ངེས་ནས་སུ་གང་ཅིག་གིས་འདི་འདྲའི་ཧ་གོ་གི་ཡོད་མ་རེད། གནས་སྟངས་འདི་འདྲའི་ཆགས་ཀྱི་ཡོད། ཨ་ནི་ང་ཚོ་སྨན་ཁང་ནས་རང་གཡར་དགོས་བྱེད་ཀྱི་འདུག་ང་ཚོ་སྔོན་ནས་སྨན་ཁང་ནས་ང་རང་ཚོར་སི་ཊོག་བཞི་ཙམ་ཡོད་རེད་ར། ཨ་ནི་ང་ཚོ་ཨེ་འདྲའི་ནད་པ་གཅིག་གཅིག་གཡར་དུས་ཙམ་པ་ནད་པ་ཛ་དྲག་པོ་ཆགས་དུས་ཙམ་པ་ཚུར་རག་གི་མི་འདུག་ག་ལབ་ན་ཁོ་སྙིང་རྗེ་ནད་པ་ཁོ་ཉི་མ་17་ཙམ་སྨན་ཁང་ལ་ཉར་ཁོ་བསྡད་དགོས་རེད་བ། ལོ་རྒན་པ་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་འདུག་བ་འདི། ཨ་ནི་ཁོ་རང་གིས་ང་ཚོ་ལ་འདི་ཡི་མཐུན་འགྱུར་གསུམ་གནང་སོང་ར། ཨ་འདི་དཔེ་ང་ཚོ་ལ་ཕན་དཔེ་ཐོགས་ས་རེད་ལབ་ནས་ཞུ་ཡ་ཡིན། ཨ་འདི་ངས་སྙིང་ཐག་པ་ནས་ལས་བྱེད་ངོས་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་ང་རང་ངོས་ནས་ད་ཚིག་ཁ་ཤས་ཤིག་མི་ཚང་མ་ལ་ད་དེ་ག་ལབ་དགོས་རེད། ཧེལ་ཐི་ཨེ་ཇུ་ཀེ་ཤན་ལབ་དགོས་རེད། ད་ཨ་ཝེར་ནེ་སི་ལབ་ན་ཚང་མ་ལ་ག་རེ་ཞུ་ཡ་ཡིན་ལབ་ན། སྐུ་མཁྱེན་ཚང་མ་ད་ད་ལྟ་དེ་ང་ཚོ་ཕྱི་ལོགས་ལ་ཕེབས་དགོས་མེད་ན་མ་ཕེབས་རོགས་གྱིས་ལབ་ནས་ཞུ་ཡ་ཡིན་རོ། གལ་སྲིད་ཕེབས་པ་ར་བྱས་ན་སྐུ་མཁྱེན་ལོ་རྒན་གོག་དེ་གས་མ་ཕེབས་པ་བྱས་ནང་ལ་ལོ་ཏོག་ཙམ་ཆུང་བ་དེ་གས་ཕེབས་རོགས་གྱིས་རོ། ཨ་ནི་ཁ་རས་དང་ལག་ཤུབས་ཡིན་གཅིག་མིན་གཅིག་གྱོན་ནས་འགྲོ་རོགས་གྱིས་རོ། ད་ད་ལྟ་ནད་གཞི་འདི་ད་ང་ཚོ་གི་སྔོན་མ་ཡིན་ན་མིའི་བརྒྱུད་ནས་འགོས་ལ། ད་ད་ལྟ་འདི་ཀོ་མུ་ནི་ཊི་སི་པི་རེ་ཌི་སྒང་ལ་སླེབས་ཚར་ཡོད་རེད། ད་འབུ་འདི་ག་པར་ཡོད་མེད་ང་ཚོ་སུ་གང་ཅིག་ཧ་གོ་མ་རེད། འོ་འདི་ཡིན་དུས་ཙམ་པ་ལག་པ་འཁྲུ་ཡས་དེ་དཔེ་གལ་ཆེན་པོ་གཅིག་ཆགས་ཀྱི་འདུག་ར། ཨ་ནི་ནང་ལ་འགྲོ་དུས་ཙམ་པ་ར་ཨ་ནི་གལ་སྲིད་ནང་མི་ནང་ནས་སུ་ཆམ་པ་རྒྱག་གི་ཡོད་ནའི་ནང་མི་ཁོ་རང་ནང་ལ་ཆམ་པ་རྒྱག་གློ་རྒྱབ་དེ་འདྲ་ཡོད་ན་སྐུ་མཁྱེན་ཡ་མེད་མ་བཏང་རོགས་གྱིས་ལབ་ནས་ཞུ་ཡས་ཡིན་ར། ཨ་ནི་ཁྱེད་རང་ཚོ་ཚང་མ་ནང་ལོགས་ལ་ཟུར་ནང་ལ་ཚང་མ་ནང་ལ་ཟུར་བཀག་ཟུར་བཀག་ད་ཚང་མ་སོ་སོ་ལོག་ཌའུན་བྱས་ནས་ནང་ལ་བསྡད་བསྡད་ཡོད་རེད་དེ། ཡིན་ནའི་དེ་ལ་ད་ལྟ་གཞོན་ནུ་དང་དེ་འདྲ་མང་པོ་ཡོད་རེད། རོགས་པ་བྱེད་མཁན། ཁོ་རྣམ་པ་ལ་ཕོན་བཏང་ནས་སྨན་ཁང་ལ་སྨན་ལེན་ག་གང་ལྟ། ལམ་སང་བཏང་རོགས་གྱིས་ལབ་ནས་ཞུ་ཡ་ཡིན། སྨན་ག་ཨེ་འདྲ་མེད་པ་བྱས་སོ་སོ་སྒེར་པ་སྨན་ཁང་དེ་འདྲའི་སྨན་ཆུང་ཆུང་དེ་འདྲའི་རྩར་འགྲོ་སྨན་ལེན། ཁོ་ཉི་མ་བདུན་བརྒྱད་དེ་འདྲ་བསྡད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 ་ནས་ང་ཚོ་ད་ལྟ་གནས་ཚུལ་ནད་པ་ཤུགས་ཆེ་དེ་འདྲ་རང་ཡིན་རོ། ཁོ་ཆམ་པ་རེད་བསམ་ནས་ནང་ལ་བསྡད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 ་ནད་གཞི་འདི་ད་ལྟ་མི་མཁས་པ་ཤུགས་ཆེ་གིས་གསུང་གི་འདུག་རོ། ཉི་མ་14ནང་ལོགས་ལ་དང་པོ་ཆམ་པ་ནད་རྟགས་འགོ་བཙུགས་ནས་ཕྱིན་ཉི་མ་6བར་དུ་ཁོ་ནད་གཞི་འདི་ཞུ་ཧ་གོ་གི་མ་རེད་ལབ་འདུག་ཆམ་པ་འདྲ་བོ་ཚ་བ་ཏིས་ཏིས་འབར་ཁོ་འདི་ཉི་མ་6པ་ཉི་མ་7པ་ནས་འགོ་བཙུགས་ཚར་ནས་རྗེས་ནས་དེ་ནི་ཁོ་shortness of breath འདི་གཅིག་ཆགས་ཚར་དུས་ཙམ་པ། SpO2འདི་གཅིག་down་80below ཆགས་དུས་ཙམ་པ་གཞི་ནས་མི་གིས་ཧ་གོ་འདུག་ཨ། དབུགས་འདི་ཆད་ཀྱི་ཡོད། Normal SpO2འདི་94སྒང་ལ་རེད་རོ། ཡིན་ནའི་ལས། ང་ཚོ་གི་ད་ལྟ་མཁས་པ་དེ་འདྲའི་གསུང་ངེས་ལ་SpO285 86ཡིན་ནའི་མི་ཁ་ཤས་ཀྱིས་ཚོར་གྱི་མ་རེད་ལབ་འདུག་ར། དབུགས་བསགས་ཀྱི་ཡོད་མེད་དེ། འོ་འདི་ཚོར་གྱི་མེད་དུས་ཙམ་པ་ཁོ་ནང་ལ་བསྡད་བསྡད་རེད། ནོར་མལ་ཡིན་བསམ། ང་ཚོ་སྨན་ཁང་ལ་འབྲེལ་བ་བྱེད་དུས་SpO2གཅིག་ལྟ་ག་འགྲོ་དུས་35། 55། 75དེ་འདྲ་འདྲ་བོ་ཆགས་འགྲོ་འདུག་དེ་འདྲའི་ཤུགས་ཆེན་པོ་མར་ཌའུན་ཆགས་དུས། ཨོག་སི་ཇན་གཅིག་པོ་གཅིག་ད་གླ་འཁྱེར་གྱི་མི་འདུག་དེ་ནད་པ་ཕར་སྨན་ཁང་ལ་དཀའ་ངལ་ཅིག་འཕྲད་ཀྱི་འདུག་འོ་འདི་ཡིན་དུས་ཙམ་པ། ཨ་ནི་ད་ལྟ་འདི་SpO2མི་ཤིན་འདི་གོང་ད་ཆེན་པོ་རེད་དེ། ཡིན་ནའི་སོ་སོ་མཐུན་རྐྱེན་སྦྱར་ཐུབ་ཀྱི་ཡོད་ན་དེ་འདྲའི་ཉོས་ནི། སོ་སོ་ནང་ལ་རྒན་གོག་ཡོད་ན་ཡིན་གཅིག་མིན་གཅིག་ཉོས་ནི། འདི་བཞག་ཡ་འདི་གལ་ཆེན་པོ་དཔེ་མཐོང་གི་འདུག་ར། བརྟག་དཔྱད་བྱས་འདི་ར། SpO2རྒན་གོག་ཆམ་པ་ན་བ་དང་ལམ་སང་འདི་ལྟ་འདི་ར། འདི་གི་ཧ་གོ་གི་རེད། གཟུགས་པོ་ནང་ལ་ཨོག་སི་ཇན་ང་ཚོ་ལ་ག་ཚོད་ཡོད་མེད། འདི་སོ་སོ་ལ་དེ་ཕན་ཐོགས་འགྲོ་གི་རེད་བསམ་གི་འདུག་ནོར་ལགས་ངས་འདི་སྐད་ཆ་དྲི་བ་བསམ། ད་ང་ཚོ་འདི་འཕྲོད་བསྟེན་སྨན་ཁང་ལ་དམིགས་བསལ་གྱི་ད་ནད་པ་ཛ་དྲག་ཡོད་ན་རེད། ཚང་མ་ལ་དམིགས་བསལ་གྱི་མཐུན་རྐྱེན་འདྲ་བོ་ག་རེ་ག་རེ་བཞག་ཡོད་ན་འདི་གཅིག་གསུང་རོགས། འོ་ད་འདི་ད་ང་ཚོ་ད་ལྟ་TPHC སྦིར་ལབ་ན་ང་ཚོ་སྨན་ཁང་འདི་སྤྱིར་བཏང་ནས་ཨིན་པེ་ཤེན་གྱི་ཝར་ཌི་གི་ཕེ་སི་ལི་ཊི་འདི་ཡོད་མ་རེད། ང་ཚོ་འདི་ཌེ་ཀེར་སེན་ཊར་མཉམ་པོ་ལ་ཨེ་མར་ཇེན་སི་ཡོད་རེད་ར། ནད་པ་འདི་འདྲ་ན་ཕྱིན་ན་ང་ཚོ་གི་on the spot treatment སྤྲད། ཨ་ནི་རེ་ཕར་བཏང་དགོས་ན་བཏང་དགོས་རེད། ང་ཚོ་དེ་ལ་པེ་ཤེན་ནང་ལོགས་ལ་ཉར་ས་བེཌ་བཅས་ཡོད་མ་རེད། ཕེ་སི་ལི་ཊི། འོ་འདི་མེད་དུས་ཙམ་པ་ང་ཚོའི་ངོས་ནས་ཕེ་སི་ལི་ཊི་ད་མཐུན་རྐྱེན་འདི་ག་རེ་སྦྱར་ཐུབ་ཀྱི་ཡོད་ལབ་ན་ཨོག་སི་ཇན་འདི་སྦྱར་ཐུབ་ཀྱི་ཡོད་རེད། པེ་ཤེན་ཛ་དྲག་ཆགས་པ་རེད་བྱས་ན་སྨན་ཞབས་ཅིག་ཨམ་བུ་ལན་སི་ནང་ལ་འགྲོ་དགོས་བྱས་ན་ཁོ་སྨན་ཞབས་དེ་ནད་པ་མཉམ་པོ་འགྲོ་གི་ཡོད་རེད། ཁོ་རང་PPE kit གྱོན་ནས་བཏང་དགོས་རེད། དེ་མ་གཞི་ཡང་མཚམས་མཚམས་ནང་ལ་ཡང་ཁོ་ནད་པ་ཁ་ཤས་ཁོ་ཡང་ཏིས་ཛ་དྲག་འདུག་ནང་ལ་ལྟ་རོགས་བྱེད་ད་ལབ་ན་ཡང་དེ་འདྲའི་ང་ཚོ་སྨན་ཞབས་དེ་གའི་ནང་ལ་འགྲོ་PPE kit གྱོན་ནས་ནང་ལོགས་འགྲོ་ཚང་མ་ལྟ་དགོས་རེད། དེ་མ་ཡིན་པའི་རྒྱ་གར་གཞུང་གི་གའིཌ་ལའིན་ཚང་མ་ཕོ་ལོ་བྱེད་དགོས་རེད། ད་ལྟ་ང་ཚོས་ཉི་མ་གཅིག་ནས་ཉི་མ་17བར་དུ་ཚ་བ་ལྟ་ཡ་དང་ཨ་ནི་འདི་ལྟ་ཡ་ཕོམ་དང་དེ་གའི་རྒྱག་མཁན་ཚང་མ་ང་ཚོ་སྨན་ཞབས་ཀྱིས་གནང་དགོས་རེད། རྒྱ་གར་གཞུང་གིས་གང་གནང་གི་ཡོད་མ་རེད། ཚང་མ་ང་ཚོ་སྨན་ཞབས་ཀྱིས་ཕོན་བཏང་པར་བརྒྱབ་ཚང་མ་ཁོང་ཚོས་ནད་པ་རེ་རེ་རེ་ལ་ཕོན་བཏང་ཚང་མ་ཉི་མ་ཉི་མ་ལ་ཚང་མ་ཨབ་ཌེཊ་ང་ཚོ་སྨན་ཞབས་ཀྱིས་བྱེད་ཀྱི་ཡོད་རེད་ལབ་ཞུ་ཡོད། འདིའི་མཉམ་དུ་ལ་ཀོན་ཊེག་ཊི་ཊེ་སིང་ནད་པ་འདི་མཉམ་པོ་སུ་སུ་ཀོན་ཊེག་ཆགས་ཤག་འདི་ཚང་མ་ཐོ་ལེན་བྱས། འདི་ཐོ་ལེན་བས་མ་ཚད་འདི་ཊེ་སི་བྱས། འདི་ག་དུས་ཊེ་སི་བྱེད་དགོས་འདུག་ང་ཚོ་ལ་ཊེ་སི་མི་40ལས་མང་ང་ཡོད་ན་རྒྱ་གར་གཞུང་ཁོ་རང་འདི་བྱེད་ག་སླེབས་ཀྱི་ཡོད་རེད། རྒྱ་གར་གཞུང་འདི་ཚོ་ཡ། ང་ཚོ་ཐོ་དེ་ཡར་སྤྲད། ཨ་ནི་ཁོང་ཚོ་ཊེ་སི་གོ་སྒྲིག་བྱས། ཊེ་སི་གོ་སྒྲིག་བྱེད་དུས་ང་ཚོ་སྨན་ཞབས་གཅིག་མཉམ་པོ་འགྲོ་གི་ཡོད་རེད། ག་དུས་ཡིན་ནའི་ཚང་མ་ཊེ་སི་བྱས་དང་གང་ཟག་ང་ཚོ་འདི་ནས་སྨན་ཞབས་ཀྱི་མཐུན་རྐྱེན་སྦྱར་གྱི་ཡོད་རེད་ལབ། ཨ་ནི་དགོང་དག་མཚན་ནག་ལ་སྐད་བཏང་ནས་མཚན་ནག་ལ་ཡོང་གི་ཡོད། འདི་གཅིག་པུ་མིན་པ་ང་ཚོ་སྨན་ཁང་ལ་ད་2020ལ་ཨེམ་བུ་ལན་སི་གཅིག་རག་སོང་། འདི་ཨེམ་བུ་ལན་སི་འདི་ད་ད་ལོ་དཔེ་ཕན་ཐོགས་ཡོད་རེད་ར། ནད་པ་མང་པོ་ཞིག་ཨེམ་བུ་ལན་སི་དེ་ཡར་དབོར་མར་དབོར་དཔེ་མང་པོ་བྱས། ང་ཚོ་སྔོན་ནས་དང་པོ་ཁ་ལོ་པ་གཅིག་མ་ཞིག་མེད་ར། ཁོ་རང་ཡར་མར་དཔེ་མང་པོ་བྱས་ནས། རྗེས་ལ་ང་ཡར་འཕྲོད་བསྟེན་ལ་ཞུས་ནས་ཁ་ལོ་པ་གཅིག་ད་དུང་རག་སོང་། ང་ད་ལྟ་ཁོ་རང་རྒྱ་གར་གཅིག་ང་ཚོ་རག་སོང་། ག་ཅི་ལབ་ན་ཁ་ལོ་པ་དེ་གཉིས་ཡོད་དེ་ད་ལྟ་དུས་ཚོད་ལ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ནད་པ་ཉི་མ་ཉི་མ་ལ་ཛ་དྲག་གཉིས་གཉིས་གསུམ་གསུམ་དེ་འདྲ་སླེབས་ཀྱི་འདུག་ཁ་ལོ་པ་ཕར་འགྲོ་སྐད་ཚུར་ལེན་ཡང་ཕར་འགྲོ་འདྲ་ཞིག་དཔེ་དཀའ་ལས་ཁག་པོ་རེད་ཤག་འོ་འདི་འདུག་གཉིས་ཡོད་དུས་ཁོ་རང་གཉིས་ཨེགས་ཆེན་ཇི་བྱས་ནས་འགྲོ་ཡ་འདུག་ཨ། འོ་འདི་འདུག་ཙམ་པ་འདི་འཕྲོད་བསྟེན་གྱིས་ང་ཚོ་ལ་ཁ་ལོ་པ་གཅིག་གི་མཐུན་རྐྱེན་དེ་གནང་བ་ངས་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ཨ་ནི་གཞན་པ་ད་འདི་འགྲོ་རེད། ད་ང་ཚོ་གཞན་པ་ག་རེ་ཁོ་རང་ཚོ་ན་གི་ཡོད་ནས་ཚང་མ་ང་ཚོ་འདི་ནས་གའིཌ་ལའིན་ཚང་མ་ང་ཚོ་སྨན་ཁང་ནས་སྤྲད་ཀྱི་ཡོད་རེད། འདི་མཉམ་དུ་ལ་ཨ་ནི་ང་ཚོ་དེ་འདྲ་པ་རའི་ཝེ་ཊི་ཨེམ་བུ་ལན་སི་པའི་ང་ཚོ་གི་ངོ་ཤེས་པ་ད་བརྒྱུད་ནས་གོང་ཆེན་པོ་རེ་ཡོད་རེད་ར། སོ་སོ་ཨེ་ཕོར་ཌི་བྱེད་ཐུབ་ན། ང་ཚོ་ཁོང་ཚོས་ཡང་པ་རའི་ཝེ་ཊི་ཨེམ་བུ་ལན་སི་དང་ནད་པ་གཉིས་ང་ཚོ་བཏང་ཡིན་ལབ་ནས་ཞུ་ཡ་ཡིན། ང་ཚོ་ཨེམ་བུ་ལན་སི་དེ་མ་ཁོམ་མི་འདུག་བྱས་ནས་ནད་པ་གཉིས་བཏང་ཡིན། ད་ང་ཚོ་དེ་ནས་འགྲོ་ས་དེ་སྨན་ཁང་དེ་ཀྲང་ཀྲ་དང་ཛོ་ནལ་ཆགས་བསྡད་ཡོད་ར། ཨ་ནི་སོ་སོ་སྒེར་པ་ལ་ཤར་རྒྱག་ཏུ་འགྲོ་ཡ་མི་འདུག་ནད་པ་དེ་གས་ག་ཅི་ལབ་ན་རྒྱ་གར་གཞུང་ནས་ཚུར་བཏང་གི་ཡོད་རེད་ལབ་འདུག་ཁོང་ཚོ་ཤར་རྒྱག་ཕར་འགྲོ་ཡ་མི་འདུག་འོ་འདི་འདུག་ང་ཚོ་དང་པོ་བཏང་ས་ཀྲང་ཀྲ་རེད་ཤག་ཨ་ནི་ཀྲང་ཀྲ་ནས་ཁོ་རང་ཚོ་གིས་ཨ་ནི་སྒེར་པ་སྨན་ཁང་ལ་ཕར་བཏང་གི་ཡོད་ས་རེད། འགྲོ་སྟངས་འོ་དེ་འདྲ་འགྲོ་གི་རེད་ཤག་ཨ་ནི་SpO2བེད་ང་ཚོ་གི་ར། སྤྱིར་བཏང་ནས་ང་གཅིག་ཞུ་ཡས་གཅིག་ལ་ང་ཚོ་ད་ལྟ་ཌོག་ཊར་གཡུལ་རྒྱལ་ལགས་དང་ཌོག་ཊར་བརྩོན་འགྲུས་ལགས་གཉིས་ཀ་ལ་ང་གའིཌ་བྱེད་ཀྱི་ཡོད་ར། ཨ་ནི་ཁོ་རང་གཉིས་ཀྱིས་ང་ཚོ་ལ་གའིཌ་བྱེད་ཀྱི་འདུག་ནད་པ་ག་འདྲས་འདི་བྱེད་དགོས་རེད་ག་འདྲས་བྱེད་དགོས་མ་རེད། ཌོག་ཊར་ལགས་ཀྱིས་གཉིས་ཆ་གི་ལམ་སྟོན་དཔེ་ཡག་པོ་བྱེད་འདིའི་མཉམ་པོ་ལ་ཌོག་ཊར་རཱཇ་ཀུ་མར་ང་ཚོ་ད་ལྟ་རྒྱ་གར་གཞུང་གི་ཌོག་ཊར་རཱཇ་ཀུ་མར་སྔོན་མ་ང་དང་པོ་ཁོ་ལ་འབྲེལ་བ་དཔེ་མང་པོ་བྱེད་ཀྱི་ཡོད། དེ་བཞིན་ཌོག་ཊར་གཡུལ་རྒྱལ་ལགས་ཀྱིས་ང་ལ་ཁ་པར་སླེབས་ནས་ ག་རེ་དཀའ་ངལ་ཡོད་ནའི་ཕར་ཕོན་བཏང་ཤོག་ལབ་ནས་ཌོག་ཊར་ཡོ་གི་ལགས་ཀྱིས་གསུངས་སོང་། འདི་གཞིར་བཟུང་ང་ཚོ་སྨན་ཞབས་ཚང་མ་གིས་ཁོ་རང་ལ་ཕོན་བཏང་གི་ཡོད་རེད། ཌོག་ཊར་ཡོ་གི་ལགས་ལ་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཁོ་རང་རྒྱ་གར་གཞུང་གི་སྨན་ཁང་ལ་ལས་ཀ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཁོ་རང་སེམས་ཤུགས་དཔེ་ཤུགས་ཆེན་པོ། ང་ཚོ་ལ་ག་དུས་ཕོན་བཏང་ན་ངས་བཀྱག་གི་ཡིན། ཁྱོད་རང་ཚོ་སེམས་ཁྲལ་ཁྱོན་ནས་མ་གནང་ལ། ཁོ་རང་གི་གའིཌ་ལའིན་འོག་ལ་ང་ཚོ་ད་ལྟ་སྨན་ཁང་འདི་ད་ལྟ་ཁོ་རང་རང་གི་གའིཌ་ལའིན་འོག་ལ་འགྲོ་ནས་བདུན་ཕྲག་གཉིས་འགྲོ་སོང་ར། འགྲོ་ལ་དཔེ་ཕན་ཐོགས་པོ་ཡོད། འདི་ངས་ཌོག་ཊར་ཡོ་གི་ལགས་ལ་ང་རང་པར་སོ་ནལ་ཐེང་ཀིའུ་ལན་ཞུ་ཡ་ཡིན། ག་འདིར་སི་ལིན་ཌར། ཨ་ལེ། འདི་ཆུང་བ་རེད། འདི་ཚང་མ་གང་མགྱོགས་རེད་བ། ཕུལ་རེད་བ། འདི་ཚང་མ་གང་མགྱོགས་རེད་བ། ད་ལྟ་འདི་ཚང་མ་ཆུང་བ། འདི་ཆུང་བ་རེད། འདི་བཞི་བྱས། གཅིག་འདི་ལ་ཆུང་བ་བྱས། འདི་ཚང་མ་ཆུང་བ་རེད། འདི་ཆེ་རེད། ཆེ་འདི་རེད། ཆེ་གཅིག་ཕ་གི་ཡོད་རེད། ཆེ་དེ་ཚོ་ང་ཚོ་ཕྱི་ལོགས་ལ་བཞག་གི་ཡོད་རེད། ག་ལ་ན་འདི་ལ་ལས་བྱེད་མང་ཆེ་ནར་སི་ཡིན་དུས་རེད་བ། བཀྱག་ཐུབ་མི་འདུག་བ། དེ་སོང་ཙང་ཕྱི་ལོགས་ལ་བཞག་ཡོད་ན་ཡང་མོ་ཊ་ནང་བླུག་མཁན་ཁོ་རང་ཚོ་ཅིག་ན་ཚ་བྱུང་མཁན་གྱི་དོ་བདག་དེ་འདྲའི་སྤུན་ཀྱག་དེ་འདྲ་སླེབས་སོང་ན་འཁྱེར་ཆོག་ཆོག་འདུག་བ། ཆེ་ཡ་དེ། ཆུང་བ་དེ་ཏོག་ཙམ་ཅིག་ནང་ལོགས་བཞག་ཡིན་ན་ཡང་རྒྱ་གར་གྱི་འཁྱེར་འགྲོ་ཡ་ཉེན་ཁ་འདྲ་བོ་ཅིག་བརྩིས་ནས་ཉེན་ཁ་ནང་ལོགས་ལ་བཞག་གི་ཡོད་རེད་ཞུ་ཡ། ད་དེང་སང་དུས་ཚོད་དེ་ལ་སི་ལིན་ཌར་འཁྱེར་འགྲོ་མཁན་ད་ཡོད་མ་རེད་དེ། དུས་ཚོད་ཁོ་རང་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་བ། དེ་སི་ལིན་ཌར་སྦག་སྦག་ལ་ཡོང་ཡ་ཡོད་མ་རེད་ཡ། མ་བཞག་དང་། ས་བཞག་དགོས་རེད། ཨོ་ས་དེ་བཞག་དང་། སྦག་སྦག་ལ་འཁྱེར་ཐུབ་རེད། དཀོན་མཆོག་གསུམ་འཁྱེར་ཐུབ་ཀྱི་མ་རེད། འདི་བོ་ཊལ་འདི་ཆག་ན་དཔེ་ས་རེད་ད། ཅི་ཏི་སི་དེ་རེད། ཨོ་ཁེ། ཨོག་སི་ཇན་ཨོན་བྱས་ནས་བཞག་རོ། ཨོན་བྱས་ནས་བཞག་མ་དཀའ་ལས་དཔེ་ཡོད་གི། འདི་ད་ཉག་འདི་སོང་། འདི་ཉག་ཁ་པེ་ག་འདི་འདི། ཁ་པེ་ནི་བཞག་ཞིག་ག་ཡིན་ན་ཁྱོད། ཡོད་དེ་སོང་། ཨ་ལས་འདི་བྲིས་ནས་འདི་སྐོར་ར་རྒྱག་འདི་གཅིག་པུ་རྒྱག་ཡ་རེད། གཅིག་པུ། འདི་ལ་འདི་པའིབ་འདི་འདི་བླུགས། ཤེས་ཀྱི་ར། མི་ག་ཅི་རེད་པ། འདི་མ་ཆག་པ་བྱེད་ལོ། འདི་མ་ཆག་པ་བྱེད། གཟབ་གཟབ་བྱེད་མ་ཤེས། ཁྱེད་ན་ཆག་གི་རེད་ད། འདི་འགྱིག་རེད་འགྱིག་ཆུ་བླུགས་རེད། ཆུ་བླུགས་མ། ཆག་གི་རེད་ད་ལ་ཡི། གཟབ་གཟབ་བྱེད། མ་ཆག་པ་བྱེད་ལ་ཡི། ཨ་ནི་ཡོང་ཡོང་ཡོང་། ཆུ་བླུགས། འདི་ལ་རོ། ཨོ་བོ་ཊལ་འདི། ཆུ་འོ་བླུགས་ནས་བཞག་ཡོད། འདི་རེད། འདི་ན་ཚ་དེ་ལུག་ན་ཚ་དེ་མ་ཁ་རབ་སོ་ཤེས། ཁ་ཆུ་ཡོད་དེ། འདུག་སེ་རེད། ངས་དེ་འདྲ། ཨོ་འགྲིག་སོང་། འདི་བསྐོན་གི་རེད། ང་ཚོ་བི་ཌིའོ་ཀོལ་བྱེད་ཀྱི། མཱསི་བསྐོན་དགོས་འདུག་ད། ཁོ་དྲུག་མ་རེད། ག་འདི། ཁོ་དྲུག་མ་རེད། ཁོ་ཕྱི་ལོགས་གཅིག་པོ་བཞག་ཁྱོད་ཕྱི་ལོགས་གཅིག་པོ་བཞག་ཡིན་པ། ཨ་རེད། ཁོ་འདི་བཞག་བཞག་དེ་རྗེས་ལ་ཧ་གོ་འདུག་འདི། འདི་ནི་ཨོན་བྱས་རེད་ལོ། དེ། ཨོན་གཅིག་པོ་བྱས་རེད་ལོ། ཨོན་གཅིག་པོ་བྱས་རེད་ལོ། ཡ། ཡ། ཆགས་རེད་ད། ད་ཡི་ད་ཡི་ཆ་མ། ཨོ་ཁེ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་བྱས། ཨ་ནི་ང་ད་ལྟ་འདི་སྨན་ཁང་གི་ཕྱི་ལོགས་ལ་ཡོད་རོ། ཨ་ནི་ད་ལྟ་དཔེ་ཛ་དྲག་པོ་ཆགས་འདུག་ཨ་ནི་དམིགས་བསལ་གྱི་བི་ལེ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ཁོ་རང་གི་དངུལ་འདི་གིས་ཨ་ནི་ང་ཚོ་ད་ལྟ་སྨན་ཁང་ལས་ཀ་བྱེད་མཁན་ཨ་ནི་ཁོང་ཚོ་ལ་དམིགས་བསལ་གྱི་ད་ཅིག་སོ་སོའི་སྲུང་སྐྱོབ་ཆེད་དུ་ལ་PPE་གི་ད་དུག་ལོག་འདི་ཚོ་ཆ་ཚང་ཅིག་འདུག་འབྱོར་སོང་། ཨ་ནི་ཁོ་རང་ཚོ་ལ་དངོས་གནས་ཐུགས་རྗེ་ཆེ་ལགས་སོ། ད་ག་རང་རེད་ལགས་སོ། ཨ་ནི་ཚང་མ་ག་པར་བཞུགས་ཡོད་ན་ལྕགས་པོ་བཞུགས་རོགས་བྱེད། ཨ་ནི་ང་ད་ཕྱི་ལོགས་ད་ལྟ་འགྲོ་དུས་ལག་ཤུབས་དང་ཆ་ཚང་ཅིག་གྱོན་ཡོད། ཨ་ནི་ད་ལྟའི་ཆ་ལ་ད་ལྟ་ཉིན་གུང་གི་ཆུ་ཚོད་2་པ་རེད་ཤག་ཨ་ནི་སྦིར་ནང་ལོགས་ལ་ཚང་མ་སྟོང་པ་སྟོང་རྐྱང་རེད་ཤག་རོ། ང་དེ་ད་ལྟ་ཁོང་ཚོ་གི་བརྙན་ཐུང་འདི་བཟོས། འདི་ནི་ཡ་ཁ་ཐུག་ནང་ལ་འདུག་ལོག་འགྲོ་ཡིན་རོ། ཨ་ནི་ད་ལྟ་དེ་ངས་སྦིར་གི་ཁྱུག་ཞིག་སྟོན་དགོས་རོ། ད་དེ་ལྟ་ད། སྟོང་པ་སྟོང་རྐྱང་རེད་དེ། ལགས་སོ། ཨ་ནི་ག་པར་བཞུགས་ཡོད་ན་ཚང་མ་ལྕགས་པོ་བཞུགས་རོགས་བྱེད། ཁ་རས་དང་ཨ་ནི་ལག་ཤུབས་འདི་ཚོ་ཡིན་གཅིག་མིན་གཅིག་གྱོན་རོགས་བྱེད་ལབ་ཞུ་ཡ་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱ་པར་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་སེལ་ཐུབ་པ་དང་། ཨ་ནི་ནད་ཡམས་ན་ཚ་འདི་ཨ་ནི་མགྱོགས་ནས་མྱུར་དུ་འཛམ་བུ་གླིང་འདི་ནས་མེད་པ་ཤོག་ལབ་ནས་ཨ་ནི་སེམས་པ་གཏིང་ནས་འདུག་སེ་སྨོན་ལམ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དེ་ང་ཚོ་དེ་སྦིར་འཕྲོད་བསྟེན་སྨན་ཁང་རེད།